བུ། རོགས་པ་ཞིག་བྱེད་ད། རོགས་པ་ཞིག་བྱེད་ད་རེད། གྲོགས་པོ། འདི་གང་དུ་གཙང་མ་བཟོ། མ་གར་ནི་ཡོད། གྲོང་ནི་གར་གི་རེད་འདུག་ཡོད། ཨོ་འདི་ཞིག་ལ། ང་ཐོས་པ་ཤོག་ངས་འདི་ཁོ་ན་ངས་འདུག་ཡོད། གར་ཆས། འདི་འདི་སུ་འདི་ཞིག་ལ། འདི་འདི་སྟུག་པོ་ཟེར། ཡ། འདི་ཁོ་ན་གཙང་མ་ངས་བཟོས་ཡོད་འདི། ངས་འདི་ཚོ་ལ་ཁ་ཐུག་རྒྱབ་ནས་འདི་གོ་ན་ས་རེད། ང་ཚོ་ཁོ་ཚོ་ལས་ཀ་མ་རེད། ཁོ་ཚོ་ཁོ་ཚོ་ལས་ཀ་རག་དེ་ཚོ་ཁ་ཐུག་རྒྱབ་བྱས་ཏེ། འདུག་ལ། འདི་ནི། པེ་ཤག་ང་ཚོ་པེ་ཤག་འདི་ཁ་ཆུ་པ་ད་འདི་ཁ་ཆུ་ཡོད་མ་ཡ། ད་ཨེ་འདི་ཡིན་ནོ་དེ་འདི་ཁོ་ཡིན་ཡོད་རེད་རྒྱ་གར་ཞིག་མ་ལ་ལས་ཀ་ཡོད་ད། ཨ་མ། འདི་ཕ་ཡ་སྐབས་འདི་རེད། ཁ་རེ་ནི། ཁྱེད་རང་མ་འགྲིག་ལ་གཟུགས་པོ་ལ། ཁ་ཟིན། ཁ་ཟིན། ཁྲེལ་མ་ན་ཁྲེལ་མ་ན་ཚོ། ཁ་ཟིན། ཁ་རེ་ད། ཁ་ཁྲིད་ད་དེ་འོ་དེ་ཤི་ད། ཁ་ཁྲིད་ད། ཨ་མེ་ཏོག་རེད་ནི། དེ་མེ་ཨ་མ་མེ་ཏོག་མ་སྟོང་བ་དེ་ཤི་ད། ཚུར་ཤོག་ད་ལེ། ཚུར་ཤོག་ད་ལེ་ཚུར་ཨ་ཙི། ཚུར་ཤོག་ད་ལེ་དེ་ལ་གར་དུ་ལྟ་ད་མེ་ཏོག་ད་མ་མ་ཨ་ཙི་པེ་ཅིན་ཇོ་ཐོག་གོ་ཏུ་ཀུ་ཤི་ད་མའོ་ད་ནག་པོ་པེ་ཅིན་ཇོ་ཐོག་ད་ཤི་ད་ཤི་ད་མ་དེ་ལྟ་ད་ལེ་གར་དུ་ལྟ་ད་ལེ། ཀྲུ་གར་དུ་ལྟ་ད། ཁ་ཁྲིད་དུ་ལྟ་ད་ལེ། ཁ་ཁྲིད་དུ་ལྟ་ད་ལེ། ད་ལྟ། ང་ད་ག་མེད་བྱས་འདི་ལ། ཁ་ཁྲིད་དུ་ལྟ། ད་ལྟ་སང་སོ་སོ་འདྲ། ཁ་རེ། ཁ་ཁྲིད་དུ། མེ་ཏོག་རེད། མེ་ཏོག་མེ་ཏོག་གཅིག་པུ་གཏོགས་འདུག་ཨ་མ་ཡ། ཨ་ལེ་ཊའི་གར་བྲིས། ཚུར་ཞིག་ད། ཚུར་ཞིག་ད་ཨ་འདི་མེ་ཏོག་ད་ཚུར་ཞིག་ད། ཊའི་གར་ཨ་ནི་སའིཌ་ལ་མེ་ཏོག་འདུག་ཨ་ལེ་སྟག་རེད་ཤག་སྟག་སྟག་འདུག་ཨ་ཕོ་གསར་སྟག་འགྲོ་ཡིན་ལ་ཧོར་ད་ངས་ཧ་གོ། དོ་སྣང་དོ་སྣང་སྤྲད་ན་མ་གཏོགས་ལམ་སང་ཧ་གོ་མི་འདུག་གི། གང་ཡིན་ཟེར་ན་ཁོ་གཟུགས་པོ་ཨེ་འདྲ་ཅོག་ཅོག་རུ་བསྡད་དོ། ཡག་པོ་བྲིས་ཏེ། ཁོ་བསྡད་དོ། ཡག་པོ་དེ་བྲིས་ཤོག་ཡིན་ན་གཟུགས་པོ་ལ་ནི་གང་བྲིས་ཡོད་རེད། ཡིན་ན་ཤི་རྒྱག་འགྲོ་གི་ལ་དེ་ཤི་རྒྱག་ཧང་ཧང་གཟུགས་པོ་འགྲོ་རེད། ཚོགས་ཐུང་རེད། ཚོགས་ཐུང་རེད། I don't like. I don't like. ཡིན་ན་ཡང་མ་ཡིན་ཅི་སྟེ་མེ་ཏོག་ལ་སྟེ་རེད། ནས་ཟུར་པ་མེ་ཏོག་དང་ནི། སྟག་དེ་མེ་ཏོག་དཀྱིལ་ལ་བསྡད་དེ་ཟེར། སྟག་དེ་མི་ཟ་ཡ་ཡིན་ས་མ་རེད། དེ་སྟག་མེ་ཏོག་སྟག་ཝེཇ་རེད་ཨ་མ་འགྲོ། ཝེཇ་ཟ་ངེས་ཟེར་སྟག་ཝེཇ། སྟག་ཝེཇ་ཟ་ཡ་ཡིན་ས་རེད། སྟག་དེ་ར། སེམས་ཅན་གྱི་རྒྱུ་མ་དང་། ཁྱོད་ད་ལྟ་དེ། རྔ་མ་དང་མགོ་དང་རྐང་པ་དང་ལག་པ་ཟ་ཡ་མ་རེད། རྐང་པ་ལག་པ་གཏུབ་ནས་ཟ་ན་ག་འདྲ་ཡོད་ཤེས་ན་ཟ། སྲིན་འབུ་སྐྱེ་བ་ལེན་གྱི་ད། ཤ་ཟ་ཡ་ཚང་མ་སྲིན་འབུ་སྐྱེ་བ་ལེན་གྱི་སྲིན་འབུ། ཨ་མ་གཅིག་ལ་ཅི་ཞིག་ཤ་ཟ་ཡ་ཚང་མ། ཁྱོད་རང་ངས་ཡ་ཁྱོད་རང་ངས་ཡ་ཕྱིན་ན་ཕྱིན་མ་ཕྱིན་ན་མ་ཕྱིན་འདི་ན་འཛུལ་འགྲོ་བ་རེད། ཤ་ཟ་ཡ་ཚང་མ་ལ་སྲིན་འབུ་སྐྱེ་བ་ལེན་ཐུབ་ཡ་མ་ཐག་ཆོད་ཨ་མ་ལ་ལེན་ད། It's my mind, you know. If you subscribe my ཨ་ཙམ་ལ་ལ་ཚང་མ་ལ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཡ་མེད་དེ་ཡ་མེད་ཟ་མ་ཡ་མེད། I don't like ལ་ཟེར་ན་ཡ་མེད་རོ་ཨ་ནི། ང་འདི་ལ་དགའ་ཡི་མེད་རི་མོ་བྲིས་ད། ལག་པ་ལ་རི་མོ་བྲིས་ད་ཨ་ནི་ཡག་པོ་དགའ་ཡི་མེད་ང་དགའ་ཡི་མེད་ནི། ཉང་མ་ཟེར་དེ་བྲིས་དུས། ཚ་ཉང་ཚ་ཡི། ཨའུ་ཀྲུ་ངས་འདི་མཐོང་ཟིན་ཅི་སྟེ། འགྲོ་བྲིས་ཀྱི། ཝའོ་བྲིས་ཀྱི་ཨའུ་ཀྲུ། ཨའུ་ཀྲུ་འདི་འགྲོ་ལ་ཡང་བྲིས་ཡོད་འགྲོ་སྟེ། བྲིས་མ་ཨའུ་ཀྲུ་བཅས་ཡོད་མ། ཨའུ་ཀྲུ། བྱས་འགྲོ་མེད་ན་སྙིང་རྗེ་མཐོང་། ཨའུ་ཀྲུ་བཅས་ཡོད་མ། སྙིང་རྗེ་མཐོང་དུ་ལ་ཏྲ་ཀྲུ་ལ། ད་མ་བྲིས་མ་ཤེས་པས། ད་ཟིན་ད་ད་མ་ན་མ་བྲིས་མ་ཤེས། ཨོ་རོ་རོ། ཨེ་དེ་ཐང་གོ་དེ་དེ་ཐང་གོ་དེ་དེ་དེ་ཐང་གོ་དེ། དེ་ཐང་གོ་དེ་དེ་ཐང་གོ་དེ་དེ་ཐང་གོ་དེ། You all want this one, this one. I think this one, yeah. ང་དེ་གྲོགས་མོ་ཅིག་སྤྲད་སོང་། དེ་དངོས་གནས་མ་ད་རྫུན་མ་རེད་རྫུན་མ། བུ་མོ་ལོ་ཆུང་ཆུང་ལྟ་ཡག་ག་འགྲོ་ད། བུ་མོ་ལོ་ཆུང་ཆུང་ལྟ། ལག་པ་དེ་ལག་པ་དེ་ཤོག What is this? You know, you all of look at here. My son, he right. ད་བུ་མོ་ལོག་ཏུ་ཡོད། ད་བུ་མོ་བུ་མོ་བསྟན་མེད་ངེས། བུ་མོ་བསྟན་མེད་ངེས། རེད། ཁ་ཅིག་དེ། One minute. ཁ་ཏ་ཕོན་དང་ཀེམ་དང་། ཐོ་བ་དེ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 ། ཁ་ཅིག་ཐོ་བ་དེ་དེ་རེད། དྲི་རེད་ཡ། ཁ་ཅིག་ཁྱོད་ཚ་ངས་ཁ་ཚ་མ་ཁྲིད་ལ་ཡིན་ད་ཡ་ཁོ། ཏག་པོ་ཡིན་ཡ་ང་བཀའ་བརྒྱུད་ལ་ཡ་ལས་ཀ་བྱེད་ཤི། ད་ངས་ཙང་བཀའ་བརྒྱུད་ལ་ཡ་ལས་ཀ་བྱེད་ཤི་ཏག་པོ་ཡིན། རྫུན་མ་ར། སྦྱར་རྒྱུ་ར། པྲེང་ཚང་མི་ཅི་ཡ། པི་ཨེ། ཡོད་རེད་ཤི་ཧ་ཧོ། སྦྱར་རྒྱུ། སྦྱར་རྒྱུ་རེད་ཤི། དེ་ཨེམ་ཊི་ག་ཅི་དེ་སབ་ཏོ་དེ་སབ་ཏོ་ཅང་ག་རེ། ཕ་ཆོས་དེ་ག་རེ། པན་ཇབ་སི་ཏི་ཡ། འོ་དེ་རེ་འདྲའི་ལག་པར་གྱོན་ཅི་ཡོད་ཡིན་དེ་སྙིང་རྗེ་མོ་དང་སི་ཊའི་གར་ག་ཅི་ཡོད་འོ་དེ་གྱོན་ཡིན་པ་ཉོས་ཤེས་པ་ཡིན། པི་ཨེ་དེ་གང་ཚ་ཀྲུང་གྱོན་མ་རོགས། པི་ཨེ་རེད་ལས་དེ། གྱོན་མ་རོགས་ཡིན་དེ། What's wrong? What happened? What happened? འོ་ད་ཤི། Hi. Not good. ཨ་ཁོ་དེ། ཁ་རེ་ཁོ་ཡི་དེ་དངོས་གནས་བྲིས་རེད་ཁ་རེ། པི་ཨེ་རེད། མིན། I don't like. Temporary རེད། I don't like. I think you also don't like. ངས་པ་མོ་བྲིས་ཤག་ལ། ཁ་ད་བུ་འདི་དངོས་གནས་ཀྱི་ཁ་རེ་པར་མ་ནེན་རེད་ཊེམ་པོ་ར་རི་རེད། Now you say. Yes, now you say. He never asked to me, yeah. I think he not asked to you, yeah. It's not good. ད་མ་པི་ད་མ་དེ། Now you tell him. ད་དེ་མ་པི་ད་ཨ་ཙི། ད་དེ་མ་པི་ད། མ་འདི་ཊེམ་པོ་ར་རི་རེད་བུ། ཊེམ་པོ་ར་རི་རེད། Now you say. Answer. ད་དེ་མ་པི་ད་ལེ། ག་རེ། དེ་མ་པི་ད། ཧ། མ་པི་ད། དངོས་གནས། What? ལག་པ་རབ་རོ་འདོད། ལག་པ་ལ་རྨ་འགྲོ་འདོད། ལག་པ་ལ་རྨ་འདོད་ཡ་མ་མ། རྨ་མི་འདའ། རྨ་མི་འདའ་ཊེམ་པོ་ར་རི་རེད་ཨ་ཚ། དེ་ཨ་ཚ་ལ་ཡོད་དོ། ཨ་ཚ་ལ་ཡོད་དོ། ཨ་ཚ་ལ་ཡོད་དོ། དེ་ཤུ་ཤུ་ཡིན་པ་ཨ་ཚ། མ་རེད་རོབ་རོབ་རེད་དེ། རོབ་རོབ་རེད་དེ། རོབ་རོབ་རེད་དེ། རོབ་རོབ་རེད་ཤག་ཨ་ཡ་འགྲོ་ལ་ཡ། What is it? ཁ་ཅིག་ཁྲིད་ད། འདི་ལ་ཡོད། འདི་ལ་ཡོད། ཡིན་ན་ལབ་ཡ་རྟགས་རེད་ཤག་རྟགས། རི་མོ་རྫིག་པོ་བྲིས་འདུག་ཡིན་ན་རྟགས་རེད་ཤག་རྟགས། རི་མོ་རྫིག་པོ་བྲིས་འདུག་མི་འདུག་མ་རེད། རྟགས། ད་དབྱར་ཁ་ལ་རེད་བསམ་སོང་། དབྱར་ཁ་ལ་ཕུ་ཐུང་གོན་ནས་བསྡད། དབྱར་ཁ་ལ་ཕུ་ཐུང་གོན་ནས་བསྡད་རེད་ད། འདི་ལ་ཡིན། ད་ཨ་བུ་ཕྲུ་གུ་བྱས། ཨ་བུ་ཕྲུ་གུ་བྱས་ཨ་མ་གཉིས་ཆར་བལྟས། ཆུ་ལ་དྲག་གི་ད་ད། དེ། མདའ། ང་ད་ཡིན་དང་པོ་ནས་དགའ་ཡི་མེད་ང་འདྲེ་བྱས་ལ་དགའ་ཡི་མེད་ང་། ཨ་བུ་ཕྲུ་གུ། རོབ་རོབ་རེད་དེ་མ། ཨ་བུ་ཕྲུ་གུ། རོབ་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 འགྲོ་འདུག་རོབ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 ་འགྲོ་འདུག་རོབ་རོབ་འགྲོ་འདུག Yes. I don't like, I don't like. ཨ་མ་འདི་ན་གཅིག་ནོར་འདུག་མེ་ཏོག་ནོར་འདུག་ན་དང་པོ་ང་མེ་ཏོག་ཁ་ཅིག་འདུག་མེ་ཏོག་ཁོ་མ་རེད་ཀེམ་ར་གཞན་པ་ཁྱེར་ནས་ཁ་ཅིག་འོར་ད་ཁོ་འདི་ལོག་ཟེར་འོ་རེད། ཁོ་ང་རྫུན་མ། ད་ཁོ་རྫུན་མ་ཤེས་བ་ཟེར་ངས་ཧ་གོ། ད་ཁོ་བློག་ཟེར་འདི། ད་ཁོ་ང་ཡིན་ངས་པེང་ཞུ་ཡོད་ཟེར། ཨ་མ་ཡིན། Prank, prank, prank. ཨ་ཙི་དངོས་གནས་རེད་དེ་དངོས་གནས་རེད། དངོས་གནས་རེད་ཤག་ཁོ་རྫུན་མ་ཤེས་ཀྱི་མི་འདུག་དངོས་གནས་རེད་ཤག་དངོས་གནས་རེད་དེ། ངས་ཀྱི་ཁྱོད་གཉིས་ཆུང་ཆུང་ཨ་ཅི་ལ་ལབ་མེད་ཨ་ཅི་ད་ད་ཨ་ཅི་ལ་ལ་ཅུ་ཨ་ཅི་ལ་ལ་ཟེར་ཟེར། དངོས་གནས་ལབ་དགོས་ར་ཨ་ཅི་ལ་ར་སྐད་ཆ་དྲིས་དགོས་ར་ར། ཁ་ད་འདི་དངོས་གནས་རེད་རྫུན་མ་ད་བུ་ཁ། དངོས་གནས་རེད་ལེ་ཁ་ད་ག་རེ་རེད་རྫུན་མ་བཤད་མེད་ལབ་འདུག་རྫུན་མ་གོ་ཤེས་བ་ད་དངོས་གནས་རེད་དེ། དེ་ལས་ང་ཡག་པོ་ཞིག་ལྟ་ད་དེ་ཁྱོད་རང་ཡག་པོ་ཞིག་ལྟ་ད་དེ། ག་རེ་ཡག་པོ་ལྟ་མཐོང་གི་འདུག་ནི། ག་རེ་མཐོང་གི་འདུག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 ་ནི། ཁ་ཁ་ཡག་ཆོད་ནི། ཁ་ཡག་ཆོད། འདི་ལ་ཡང་། འདི་ལ་ཡང་། ལྡོག་མ་ཤེས་ཊེམ་པོ་ར་རི་ར། ཨའི་ལ་ད་ཀྲུ་གོ། དངོས་གནས་རེད་དངོས་གནས་པ་མོ། དངོས་གནས་རེད། དངོས་གནས་ཀྱི་ལག་པ་བྲིས་ཡོད་ན་ད་ཁྱོད་རྨ་འདྲ་བོ་དང་ཨེ་འདྲ་ཆགས་ཀྱི་ར་ཁྱོད། ད་ལྟ་གོ་ཆགས་ཡོད་རེད་ཡ་འཇོག་ཚར་ལ་ད་ལྟ་བྲིས་ནས་ཉི་མ། ཁ་ཅིག་གཉིས་གསུམ་འདྲ་བོར། ཁ་རེ་རྨ་རྗེས་ལ་ཆགས་ཡོད་རེད། རྨ་མ་རེད་པགས་པ་བྲིས་ཡོད་རེད་ག་དེ་ག་ལེ། པགས་པ་ཕུད་འགྲོ། ག་ནས། ད་ལྟ་རོབ་རོབ་ཞིག་ཏོ། འོ་དེ་བརླག་འགྲོ། དེ་ནས། Oh my God. དེ་ནས་ཆག་འགྲོ། ཁ་ཤས་ནས་འདྲ་བྲིས། Oh my God, why you do this? Yeah, you don't ask me. Very, very bad. Yes, you tell him, yeah. I already I tell her, yeah. Why you ask me and Palmo Ajiku-san? Where is Ajiku-san? ཨ་ཅི་ཀུ་ས་ད་ལྟ་ལ་ཅི། Palmo, and where is your mom? You don't think. Yes, I ask already. Now you ask. Okay? འུ་ནེ་རུ་འུ་ནེ་ད་ལྟ་ཁྱོད་རང་ལར་ད་ལྟ་ང་ཡི། ཨ་རེ་ཨ་བུ་ཕྲུ་གུ་ད་ཨ་མ་ད་ལྟ་ང་ཡི་ལ་ཏིས་ཀན་ལ་ཡི། ངེ་ངེ་ངེ་རེ་ཤོག་སྤྲད་ཤོག་ཤིག་ཡོད་ལ་སོང་པ་དེ་རེ་སམ་ག་རེ་རྫུན་མ་དེ་ནི་ཡ། རྫུན་མ་ཡག་པོ་ཞིག་ལྟ་ད་ཁྱོད་རང་དེ། ད་ག་ད་ཡ་རེ་ད་མཐོང་ཚར་ཟིན་ནི། ཨ་འདྲ་སྟེ། མཐོང་ཚར་ཟིན། ད་ཨ་ཅི་ལ་ལ་ད། མཐོང་ཚར་ས་ཨ་ཅི་don't like ཨ་ཅི་བེ་ག་ཡིན་མ་རེད། ཨ་ཅི་བེ་ག་ཡིན་མ་རེད། ཨ་ནི་ཚང་མ་ལོ་ལ very very oh what's I don't do like me. I don't like. ཨ་ཙ། Don't do you all of my advice. Today is finished. Today is my son right on the here. It's not good. I don't like, but he don't ask me. Yeah? And so you all don't do like that. Okay? It's my advice. And don't eat too much meat. That is also my advice to all of you, wherever you have. You to Amla advice to you, yeah. སེམས་པ་དཀའ་བོ་བྱེད་ཤེས། ཨ་ནི་གཞན་དོན་སྒྲུབ་ཤེས། མི་ལ་རོགས་པ་བྱེད། སེམས་པ་བཟང་པོ་བྱེད། ཤ་ཉུང་རུ་བཏང་ཡ། This is my advice, very, very big advice to all of you, wherever you have. This not good. འདི་མང་པོ་དཔེ་བྲིས་ས་མ་ཡིན་མ་འདི། འདི་ཆུ་བོ། འདི་ཆུ་བོ། བྲིས་ཡོད་མ། ད་འདི་ཆུ་བོ་ག་རེ་ཆག་སི་ཆུ་བོ། འདི་ག་ལ་ཞི་ར་ཞི་ར་ཕུ་ཕུ་ད་ཡོད་མ་རེད། ཟི་མ་ས་ལ། རོ་ཡ། འདི་ངས་མ་ཞུ་ཡིན་ད། ཞུ་ར། ད་འདི་ཅི་ན་ཨ་ཅི་ལ། ག་ལ་ཨ་ཅི་ལ་འོ་ཨ་ཅི་ལ། ཨ་ཅི་ད་ཨ་ཅི་པ་འགྲོ་ཟི་དེ་དོ། ཨོ་ཁེ་ད། ད་ཨ་མ་བྱས་ཨ་བུ་ཕྲུ་གུ་བྱས་ཨ་པ་མོ་བྱས་ད་ཨ་ཅི་ལྷག་སོང་། ད་ཨ་ཅི་ལ་ཕོན་ད་རེད་ལེ། ག་རེ་དེ། ཡིན་མཛེས་ནས་བཤད་དང་། ཁུ་དུང་ཡ་མཛེས་ཡིན། ཕོན་ལྕགས། ཕོན་ལྕགས་ཡིན་ད། ཕོན་ལྕགས་ཡིན་ད།